དེ་བབ་ག་ཚོད་ཆད། 2000པད་ཤ་ཡོད། པད་ཤ་ཚ་ན་མི་སྐྱེ་དེ་ནི། པད་ཤ་ཚ་ན་ད་ཅི་ཚོང་དུ་ལེན་པ། पैसा छैन, सामान झारिदिन्छ, त्यसको टेन्सन छैन मलाई। ད་ངའི་ཁ་ལག་དེ་པག་རེད་འདུག་པག་རླངས་འཁོར་དེ་ནས་བབས་བྱས་ད་ཕ་ཆུ་ནང་ཚུད་དེ་ཡོད་ད། བལ་ས་ནས་ཁྱོད་ཡང་ཨ་མདོ་བ་ལེ། ད་ཆ་དེ་རིན་པོ་ཆེ་བྱས་སོ། ཨོ་ལྷན་རྒྱས་ཁམས་བཟང་ཞོགས་པ་བདེ་ལེགས། ད་གཅུང་མོ་ཕ་ཡུལ་འགྲོ་བའི་གྲ་སྒྲིག་རེད། ད་ཕ་ཡུལ་ཕྱིན་ཆད་ག་དུས་ལོག་ཡོང་ཡིན་པ། ག་དུས་ལོག་ཡོང་ཡིན། ཉི་མ་15རྗེས་ལ། ཉི་མ་15རྗེས་ལ། རྒྱུ་བཞིན་དེ་པ་ལ་རོགས་ཡག་པོ་བྱེད། ཞིང་ལས་ཡག་པོ་བྱེད། ད་ཅི་ལ་ས་ཆུ་ཡག་པོ་སྤྲད། ཅི་མ་ཏི་ལ་ཞིམ་འདི་ཁྱེད་ང་ལ། དེ་ཁྱེད་ཕ་འབྲོག་ས་འགྲོ་ཡ་རེད་ནི། མ་རེད། ང་ཞོགས་ཀྱི་ཞོགས་ཀྱི་ཆུ་དེ་བ་དང་ཨེ་ལར་ཇི་ཆགས་ཡོད་ད། སི་གིན་སི། ཅི་ང་སུ་ཀྲུ་སུ་ཀྲུ་སུ་ཀྲུ་མང་རེད་ཡ། ང་རེད་ཤག་ད་ཐེངས་མོ་རེད། ད་སྤྲོད་ཀྱི་འདུག་འདུག་ག་བ་ལས། ཨེ་དྲ་ཁམས་དྲ་ཁམས་ཆུང་ཆུང་དེ་ཁྱེད། ཁྱེད་བླ་མ་རེད། དྲ་ཁམས། དེ། ཁྱེད་མེ་ས་ཡ་དེ་ཡོད་རེད་དེ། ཨོ་པོ་ཁ་པར་ཅར་ཅོ་གི། དེ། ཁོས་ལས་མ་ལབ་ད་ག་བ་ལ་ད། ག་ཡ། ད་རེད་དེ་མེ་ས། ཅན་དེ་ཅན་དེ་ཞིག་དེ་ངན། ཨ་ཕའི་སོང་། ཁོ་ཡིན་ན་དེ་ལ་འདྲ་བི་དེ་མོ་ཅང་གི་ཟེར་ཅིག་དེ་ལ་འོ་ག་ཅིག་དེ། དེ་ཁོ་ན་ཆ། ཨ་ཆུ། ཨོ་ད་འགྲོ་ཉེ་གཅུང་མོ་དང་མནའ་མ་རེད། ཡར་ཁྱེར་དགོས་ཅེས་མེད། ད་སྤྲོད་མ་བཟོས་འདུག་བ་དེ་ནི། ད་ཤི་ནས་དྲན་པ་ཟེར་དང་། ཨོ། ཁར་བསྟན། ངས་མཇལ་འདུག་ཏུ་ཤེས་ཤོག་ཁར་བསྟན་གོ། ཨོ། ཞོགས་པའི་ཆུ་ཚོད་5ཆགས་རེད་ད། ད་གང་ཞུ་གི། བར་བརྟན་གྱི་དུས་ངན་ཁྱེད་ཧ་ཤོག་ངས་སི་ལ། འདི། ཧམ་པོ་འདི། འདི། ཡ་ངས་ཁྱེར་གོ། ཁ་ལ་ཁ་པར་འདྲ་ཡ་ཤི་མི་ནང་བཏང་། ཅིག་ས་སུའི་འདུག་གོ། ཁོང་ཚོ་ཡག་སུམ་མདོ་དེ་བར་དུ་སྐྱེལ་ག་འགྲོ། རླངས་འཁོར་ཡོད་ས་བར། བསྟན་འཛིན་ལི་བསྟན་འཛིན་ལི་སུམ་མདོ་བར་དུ་སྐྱེལ་ག་འགྲོ། ད་གཞུང་ལམ་ལས་སུ། དེ་ནི་ཡ་སུམ་མདོ་བར་དུ་འགྲོ་བར་ད། ད་ལུང་པ་འགྲོ་ཆེ། ང་འགྲོ་ཡ་མ་གཏོགས། གྲང་སོས་འདུག་གོ་གནམ་གཤིས་ནི། ནག་ཁུང་། ཞོགས་པ་ལ་ཁྱོད་མཐོང་ཨ་ད་ད་ཞོགས་པ་དེ་ལ་ད། ད་མཐོང་གི་འདུག་བདེ་ལེགས་ལྷན་རྒྱས། ད་ཆུ་ཚོད་5་ལ་ཐོན་འགྲོ་གི་འདུག་ཝེ་ཟླ་བ་ཤི། ཕ་ཕ། 15་མིན་ལོ་ལེ། དེ་རིང་15་རེད། མདང་དགོང་ཟེར་ན་15། ཨ་ལེ། མདང་དགོང་། ད་སུམ་མདོ་སླེབས་སོང་། ཐེན་ཆོ་ལེ་སུམ་མདོ། ཅི་དེ་ཡིན་པ་འདྲ། རེད། ཨ་དེ། འདི་ན་འདི་གི་ཁེ། དེ་ག་བྱས་ཐོག་ལ་ད་ལྟ་ད་ལྟ། ཐོག་ལ་མེད་ན་ཙོག་ལ་རང་བྱ། ཐོག་ལ་ར། ཨ་ཡོ། ཨ་ཅི་མི་ར་མི་ས། दुईजना। म जाने होइन, उहाँ दुईजना हो। ཡག་པོ་ཅིག་ཡོང་ངོ་། ད་ཉོལ། अब फ्रेस छ मान्छे, के सुत्नु? ད་རྒྱབ་ཏོ་ཡོད་དོན་འདྲ་ཉི་མ་10་15་ཙམ་ལ། ཉི་མ་15་ཙམ་ལ། ལས་ཀ་ཡག་པོ་ 2 हप्ता जति पछाडि आउनु तपाईँ? ल, राम्रोसँग जानुस्। राम्रोसँग घुमेर आउनु। ཀྲུང་ད་དེ་ནས་ང་། ཡོ། Bye bye. ད་ཁོ་ཚོའི་སྐད་ཚ་ད་ང་རང་ལོག་འགྲོ། ད་ང་ཡང་དེ་རིང་དོ་དགོང་འགྲོ་ཡིན་པ། དོ་ཞིག་བསྟན་འགྲོ་ཡིན་འདུག་ཨོ་ད་ང་ནི་དོ་ཞིག་བསྟན་ཐོན་རོགས་བྱེད་ཀྱི་འདུག་ད། ཅ་ལག་དེ་གི་དོགས་སུ་བརྒྱབ། ཨ་ཆུང་མོ་ནས་ཞོགས་ཀའི་ཕ་ཡུལ་ཐོན་ཚར་སོང་། ད་ང་དོ་ཞིག་བསྟན་འགྲོ་ཡ་རེད། ཆུ་ཚོད་6་པ་ལ་ཡ་ཆུ་ཆུ་རླངས་འཁོར་ཐོན་པ་རེད་ད། དེ་ནས་སམ་བྷོ་བར་དུ་དེ་སྦག་སྦག་ཞིག་སླེབས་དེ་ནས་འགྲོ་གི་རེད། ཅ་ལག་མང་པོ་ཡོད་མ་རེད་ད། ཡང་མི་གཅིག་ཁེར་རྐྱང་རེད་བ། འདི་ག་སོང་འདི་ཡོད་མ་རེད་ད་ང་ཁེ། ཨོ་རེད་ད། ཧོ་ད་ཐོན་འགྲོ་གི་འདུག་ད་གང་ནས་དོ་ཞིག་བསྟན་ཐོན་འགྲོ་གི་འདུག་ད་ཐོན་འགྲོ་གི་འདུག་ད་ཅི་ཡར་ད་ཧང་གི་རྙིང་པ་ཅིག་ཡ། འདི་ཁང་འདི་ཧང་གོ་སྟབས་བདེ་ཤོས་ད་ག་འགྲོ་ནས། རི་ལ་བཙལ་ནས་རེད། ཐང་ལ་འགྲོ་ནས་རེད། ད་བར་སྣང་ལ་འཕུར་དགོས་ནས་རེད། བར་སྣང་ལ་འཕུར་སྲིད་པ་རེད་ད། ཡ། ད་ཐོན་འགྲོ། ད་ཉིན་བཅས། Sembu bus park. हजुर? Bus park छ नि। Bus park? अँ। कहाँको? इन्डिया जाने। ए। थाहा छ है? Thank you. ད་ང་མེ་འཁོར་འབབ་ཚུགས་སླེབས་ཚར་ཡིན་འདུག་ད་ངའི་འགྲིམ་འགྲུལ་ལས་ཁང་དེ་ལ་རེད་འདུག་ད་འཛིན་དང་དངུལ་བརྗེ་པོ་རྒྱག་དགོས། ངས་རྒྱ་གར་ལ་བལ་ཡུལ་དངུལ་འགྲོ་མ་རེད། ད་རླངས་འཁོར་འཛིན་བྱང་ཏོག་ཙམ་ཡིན་འདུག་ད། ཆུ་ཚོད་6་དང་ཕྱེད་ཀ་ལ་ཐོན་ཡོད་རེད། ད་ཏོག་ཙམ་ཐོག་འདུག་ཆུ་ཚོད་རླངས་འཁོར་དེ་རུ་འདུག་གོ། ཆུ་ཚོད་རླངས་འཁོར། ཚོ་འགྲོ་སེ་འགྲོ་མི་དཔེ་མང་པོ་འདུག་ང་ཚོ་ཆུ་ཚོད་རླངས་འཁོར་དེ་དེ་ཚབ་སྐྱོ་དེ་ཡག་ག་རེད་མ་རེད། ད་འཛིན་དེ་རྐུབ་བཀྱག་དེ་མཐའ་མའི་མཐའ་ཤུལ་ལ་རེད་ཤག་16། རྐུབ་བཀྱག་ཨང་གྲངས་16་རེད་ཤག་སྤྱིར་བཏང་དེ་སྤྱི་སྤྱོད་རླངས་འཁོར་དེ་ཁོ་རང་ཚོ་མི་ཤིན་ལེགས་དུ་སླེབས་བཞག་རེད་དང་ཚོགས་པ་རང་གི་ད་མི་གི་རེ་ཟུང་དེ་འདྲས་ཡོད། རྐུབ་བཀྱག་གཅིག་གཉིས་སྟོང་པ་འདུག་ག་འོ་དེ་ལ་ང་ཚོ་བླུགས་ཤག་ཁ་ཤས་ལ་ཡ་3000་བྱས། ང་3000་ག་རེ། 3500་ལས་ད་འཛིན། Thank you so much, sorry. Thank you, sorry. ཚང་མ་རྡོ་རྗེ་གདན་ནས་གོ། ད་ཡིན་བེ་རི་རྒྱག་ཉེ་རེད་འདུག་གོ་ད། ད་ཆུ་ཚོད་6་པ་ཐོན། རླངས་འཁོར་ཆུ་ཚོད་7་པ་ཟིན་འགྲོ་འདུག་དང་ཐོག་ཏུ་ཐོན་མ་སོང་། གྲོད་ཁོག་ལྟོགས་རེད། ད་ག་བ་ཁ་ལག་ཟ་ས་ག་བ་རེ་ཞིག་བཀག་ཡོད་ན། ད་འགྲོ་ཡ་འགོ་ཚུགས་སོང་། ད་གཞི་ནས་ཐོན་ཡ་འགོ་ཚུགས་སོང་ད། ཨོ་ད་ཁ་ལག་ཟ་ས་ཞིག་སླེབས་སོང་། ད་ཁ་ལག་ཟ་ས་ཡིན་འདུག भोलि यहाँ कम्प्लेन गरेपछि भोलि कसलाई हुन्छ, गाह्रो हुन्छ। गाडी आएर अनि बाटैमा के भयो? गाडी भए पनि वहाँ डाइरेक्ट जाने गाडी पनि जति पनि छ। त्यो त छुट्टै कुरा हो नि। यहाँ अवश्य। ང་ཚོ་མོ་ར་ཤིང་ད་ཞིག་སླེབས་སོང་ད་དེ། ང་ཚོ་སྤྱི་སྤྱོད་རླངས་འཁོར་དེ་ནས་བབས་བྱས་ས་ཕ་ཆུ་ནང་ཚུད་དེ་ཡོད་ད། ད་ང་ཚོ་འགྲིམ་འགྲུལ་ལས་ཁུངས་ང་ཚོ་གོ་རྟོགས་ཡོད་ད། ད་སྔོན་བྱས་ན་རི་ཟབ་ར་ཤར་རྒྱག་འགྲོ་དགོས་ར། ཁོང་ཚོས་ང་ཚོ་མགོ་སྐོར་བཏང་བྱས་དངུལ་ཡང་མང་པོ་ཟ། དེ་ནས་དངུལ་ལ་འབབ་པའི་ཡ་མོ་ཊ་དེ་ཡང་ཡག་པོ་ཞིག་མི་འདུག་དེ་ཡ་ནམ་རྒྱུན་ཡར་འགྲོ་མར་འགྲོ་རྒྱུ་དེ་ངས་ཞའོ་དེ་བཏང་ཞའོ་དེ་ནང་བླུགས་བྱས། ནས་ད་ང་ཚོའི་འགྲིམ་འགྲུལ་ལས་ཁུངས་ཀྱི་ཨ་ཅེ་ཞིག་འདུག་ད་ཨ་ཅེ་དེ་བོད་རིགས་རེད་ཤག་ཡ། ནས་ང་ཚོ་གནས་མཇལ་ཆོས་འབྱོར་བ་འདི་འདྲས་ལ་ཡ་ད་ཅིག་ད་ཉིན་ད་རིང་ཁ་སང་ཡིན་ན་རྡོ་རྗེ་གདན་གནས་སྐོར་འགྲོ་མཁན་མང་པོ་ར་སོང་ཙང་། སྐབས་དང་དུས་ལ་བསྟུན་བྱས་དེ་ནས་དེ་འདྲའི་གོ་བརྡ་རྒྱག་ཤག་ང་འགྲོ་ཅིག་ད་སྒོར་མོ་3500་ལེན་སོང་གི་རེད། གཞན་དག་དེ་ཚོ་ལ་3000་རེད་ཤག་ད་ང་ལ་མང་ཤོས་ལེན་ཡིན་ས་རེད་ད། ད་ལྟ་གང་ག་ཕ་ཆོས་སྤྱི་སྤྱོད་རླངས་འཁོར་ནང་ཚུར་བསྡད་རེད་ད། ཚང་མ་ཁ་ལོ་སྤྲད་नहीं, नहीं, नहीं। हाँ, टोटल सामान चेक करता है बॉर्डर में। ཡོད་རེད་པས། དེ་འོ་རེ་སྐད་ཆ་ཚང་མ་འདི་ལ་ཞུ་གི་རེད། ད་ཉེན་རྟོག་པས་ཞིབ་བཤེར་བྱེད་ཀྱི་ཅ་ལག་དེ་གའི་དེ་སྐོར་སྐོར་ད། ད་བལ་ཡུལ་ས་མཚམས་བརྒལ་བྱས་རྒྱ་གར་ས་མཚམས་འབྱོར་སོང་། ད་རྒྱ་གར་ཉེན་རྟོག་པས་ཡང་ཅ་ལག་འདི་ཞིབ་བཤེར་བྱེད་ཀྱི་ཡོད་འདུག་ད། སྔོན་བྱས་ན་སྤྱི་སྤྱོད་རླངས་འཁོར་ཤར་རྒྱག་འགྲོ་དགོས་ཡོད་ཕྱིར་ང་ཚོ་འགྲིམ་འགྲུལ་ལས་ཁང་ནས་མགོ་སྐོར་བཏང་བྱས་ང་ཚོ་དེ་ས་བརྗེ་པོ་རྒྱག་བཅུག་སོང་། འོ་དེ་གི་དེ་དཀའ་ལས་སྤྲད་སོང་ང་ཚོ། तो राम्रोसँग लगाउनु है, त्यो चेनहरू। आप वीडियो एक सारा क्या कर रखा है? आपका सामान है? हाँ जी, हमारा सामान है। कुछ भी नहीं है। छ्या, कति पाप गर्छ, छ्या। पैसा छैन, हामी के दिने? पैसा छैन, पूजा भनेर हो। पैसा छैन, सामान झारिदिन्छ, त्यसको टेन्सन छैन मलाई। इन्डियाको सामान केही छैन। तिमीलाई के दिन्छ, तिमीलाई के छ? तिन बोरा सामान लिएर सामान छैन यार। त्यो जो जो हिँड्ने पालिङ तिमीलाई ठिक पारेर। 3000 रुपियाँ उसले भनेछ त, उसले दुई, ऊ चाहिँ नि मलाई ཨོ་ཨ་མདོ་པ་ལེ། ལྷ་ས་ནས་ཁྱོད་ཨ་མདོ་པ་ལེ། ཨོ་ཉིན་གུང་བདེ་ལེགས། ད་ཁ་ལག་ཟ་ས་ཅིག་དགའ་སོ། གྲོགས་དུ་ཤོག་ཆ་ཟ་མི་ད། ཤོག་ཆ་དེ་ཉེན་རྟོག་པ་དང་དེ་ཚོས་ག་རེ་སྤྲད་སོང་། ད་ཉིན་གུང་ཆུ་ཚོད་དང་པོ་ཟིན་འགྲོ་དོ། ད་ཁ་ལག་ཅིག་ཟ་ག་འགྲོ་མ་རེད། ད་ངའི་ཁ་ལག་དེ་པགས་རེད་འདུག་པགས། ད་རྒྱ་གར་དེ་བི་ཧར་ཕྱོགས་རེད། ཕལ་ཆེར་ཨུ་ཏར་ཁཱན་བི་ཧར་ཕྱོགས་ཡིན་ས་རེད། ད་བི་ཧར་དེ་ར་རྒྱ་གར་ནང་ནས་ག་ལབ་རེད། ས་ཆ་བཙོག་ཤོས་དེ་ར། ད་ཟ་ཁང་ཕྱིན་པ། ཟ་ཁང་དེ་ཡོན་དུ་ཚང་མ་སྦྲང་མས་འཁོར་ཏེ་ཤི། སོང་ཙང་ཨ་ཅེ་ལགས་ཅིག་གིས་དེ་ཡང་པགས་བཟོ་བ་བྱས། པགས་བཟོ་ཡོད་ད། པགས་ངོ་པགས་བཟོ་ཡོད་ད། ད་ཤི་ནས་འབྱོར་སོང་། ད་ལྕགས་ཐག་ཁང་དེ་འདུག་ལྕགས་ཐག་ཁང་ནང་འགྲོ་ཡིན་ད། ད་དེ་རྒྱ་གར་དེ་ཨ་མ་ཁ་སེ་ད་क्या बोलते हैं? सुरती। क्या है सुरती? བི་ཧར་ལ་ཡང་འདི་ཟ་གི་ཟ་གི་སྐད་ཆ་བཤད་པ་ར་ཡང་། ད་ཁ་ལོ་སྒྱུར་ཆེད་དུ་དེ་མཆོད་རྟེན་ཉེ་འགྲམ་གྱི་གསུང་ཆོས་ཉེ་འགྲམ་གསུང་ཆོས་ར་བ་ཉེ་འགྲམ་ཞིག་ཟེར། ད་གསུང་ཆོས་ར་བའི་ཁེ་ཁོ། ད་མཆོད་རྟེན་རིན་པོ་ཆེ་མཇལ་སོང་། ཡོ། ད་ང་ཇོང་ཁ་དེ་རུ་འདུག 108། 108 དེ། ཁང་པ་ཆུང་ཆུང་ཅིག་ཡོད་ད། ད་ཁང་པའི་ལས་སོ་ཁང་པ་ཆུང་ཆུང་ཅིག་ཨ། ཡིན་ཆུང་ཆུང་ཅིག་འགྲིག་ཤག་དེ་ཁ་ལ་ཡོད། ད་གང་ཡིན་ཅོག་ཏོ་ཟམ་ཐང་ལ་ཡ། ད་ཁ་ལག་ཟ་ཡིན་ཏོ། རྒན་ལགས་ཀྱིས་སྔ་ས་ནས་དེ་ཁ་ལག་དགའ་ཤོས་དེ། པ་ནི་པ་ཊར་མ་ས་ལ་དང་དེ་ནི་ནན། པ་ཊར་ནན། ང་ཤ་ཐོག་པ་རྒན་ལགས་ཐུགས་རྗེ་གནང་། ངོ་བྱས་ན་དེ་རིང་ཉིན་གུང་བདེ་བ་འབྱོར་རེ་རེ་ནས་ཕ་ཕྱོགས་ད་ཕ་ཡི་དྲིན་སྐྱོང་ལས་ཁུངས་ནས་ང་ཚོ་ལ་གོ་གོ་བཏང་འདུག་ག་རི་ཛབ་ཡིན་བྱས་བྱས་ང་ཚོ་ས་མཚམས་ལ་རླངས་འཁོར་བརྗེ་པོ་རྒྱག་པར་ཐད་སོང་། དཔེ་སྡུག་པོ་མྱོང་སོང་། ང་ཚོ་ལ་གོ་གོ་བཏང་ཕྱི་དངུལ་མང་ང་ཞིག་སྤྲད། དངུལ་མང་ཤོས་ངས་སྤྲད་ཟེར་གོ། ངས་3500 སྤྲད་ཁོ་ལ། གཞན་དག་དེ་གས་དེ་3000་3000 སྤྲད་ཤག་དངུལ་བྱས་ན་3000 ཡིན་ན་ད་2500 ཙམ་ཟེར་འདུག་ག་ འགྲིམ་འགྲུལ་ལས་ཁང་། ཨ་ཅེ་ཞིག་རེད་ཤག་ཨ་ཅེ་ཞིག་འདུག་བོད་རིགས་ཅིག་རེད་ཤག་ཨ་ནི་བོད་རིགས་ཀྱི་བོད་རིགས་ཀྱི་མགོ་རྡུང་ཡ་ཤག་ཇེ་མང་ཇེ་དེ་སྟེང་ན་མང་ཆེ་མུ་སྟང་གི་མང་པོ་དང་དེ་ས་མཚམས་ཁུལ་གྱི་མུ་སྟང་། ནས་དེ་ཞོར་ཐོག་ལ་ང་ཚོ་དེ་ནས་གར་ཚོ་སྟོང་པ་དེ་འདུག་ག་དེ་ང་ཚོའི་རྐུབ་བཀྱག་དེ་ང་ཚོ་ར། ཨ་རེ་པ་ནིར་བ་ཊར་མ་ས་ལ་མ་ཊར། ག་རེ་ཤག་པ་ནིར། པ་ལག་པ་ནིར་རེད་ཤག་པ་ལག་པ་ནིར། པ་ལག་པ་ནིར། དེ་ནས་ལམ་ཁ་ཚུར་དུ་སྔོན་དེ་ནས་ཉིན་གུང་དེ་བ་ཅོ་ཏོ་དང་མཚན་ཆུ་ཚོད་9་དེ་བ་ཅོ་ཏོ། དེ་ནས་ཚུར་ཕྱོགས་ཕྱོགས་ཀྱི་ཁ་ལོ་བའི་ལམ་ཁ་ཞིག་མི་འདུག་ད། ཨོ་དེ་འདྲ་རེད་ཤག་ད་འབྱོར་ཚོ་གང་ད། ཁ་ལག་ཟ་དུས། ལྷན་རྒྱས་ཤིག་ལ་ཉོ་གནང་གོ། ད་དོ་བསྟན་འབྱོར་ཏོ། ཡ་ཡ་དེ་ལྷན་རྒྱས་སེམས་བདེ་ད་ང་ཁ་ལག་ཟ་ཡིན་དོ། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།